ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འདི་གའི་གསར་འགོད་པས་གནས་མཆོག་རྡོ་རྗེ་གདན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བསྟན་འཛིན་བདེ་སྐྱིད་ཡིན། ད་སྐབས་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་བསྩལ་གནང་མཛད་བཞིན་པ་དང་བསྟུན། ཁུལ་འདིའི་ནང་ལ་ཨ་ནི་བོད་པའི་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདྲ་མིན་ནས་ཨ་ནི་མང་ཚོགས་ཁྲོད་ལ་ད་ཅིག་ཆོས་ཕྱོགས་རེད། ཨ་ནི་ཆབ་སྲིད་ཀྱི་གོ་རྟོགས་ད་ག་ནང་བཞིན་སྤྱི་ཚོགས་ཀྱི་ཞབས་ཞུ་ཨ་ནི་ལས་དོན་རྒྱ་ཆེ་ཅིག་སྒྲུབ་བཞིན་པའི་ཁྲོད་ལ་དེ་རིང་འདི་ག་རླུང་འཕྲིན་ཁང་ནས། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་དག་ནང་ལོགས་ནས་བོད་ཀྱི་93་ལས་འགུལ་ཚོགས་པ་དང་། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ད་ག་ནང་བཞིན་ཨ་ནི་མི་མང་ལ་ཁ་ཚ་དགོས་གཏུགས་ཀྱི་ད་ཅིག་ཕན་ཐོགས་ངེས་ཀྱི་ཚོགས་པ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་གསུམ་ལ་ཨ་ནི་རང་རང་སོ་སོའི་གི་ལས་འགུལ་སྐོར་དང་འབྲེལ་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ད་ཐོག་མར་ཨ་ནི་ང་ཚོས་བཀའ་འདྲི་ཞུ་ཡུལ་འདི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་གཞི་རིམ་ལས་འགུལ་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་ཆགས་བསྡད་ཡོད། རིག་འཛིན་ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མར་ད་ལས་འགུལ་ག་རེ་སྤེལ་གནང་གི་ཡོད་འདི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། ལགས། ད་ལྟ་དེ་ང་ཚོ་དུས་འཁོར་དབང་ཆེན་སྐབས་34་པ་འདི་ལ་ང་ཚོའི་དམིགས་བསལ་གྱི་ད་མི་མང་པོ་ཕྱོགས་མཐའ་ཁག་ག་བ་ག་ས་ནས་ཅིག་ཡོང་གི་ཡོད་དུས་འདིའི་གོ་སྐབས་ཟིན་བྱས་ད་ད་ལྟ་པར་རིས་ཀྱི་འགྲེམས་སྟོན་ཅིག་ང་ཚོ་མུ་མཐུད་ནས་འགྲོ་བ་རེད། ཡང་འདིའི་སྒང་ལ་ང་ཚོ་གནད་འགག་ཆེ་བ་ཅིག་ཕྱག་ཚོད་6་པ་ནས་7་པ་བར་དུ་ང་ཚོ་གི་ད་བརྙན་འཕྲིན་ཐུང་ཐུང་སྟོན་པ་རེད། ད་ག་ནང་བཞིན་ཡང་གཏམ་བཤད་ཀྱི་ལས་རིམ་དེ་འདྲའི་ཚེས་པ་1་ནས་བྱས་བྱས་13་བར་དུ་ང་ཚོ་གིས་དེ་ནས་མུ་མཐུད་ནས་སྟོན་བསྡད་ཡོད་རེད། ཡང་གཏམ་བཤད་ཀྱི་ལས་རིམ་འདི་ནང་དམིགས་བསལ་གྱི་ཡང་འགོག་རྒོལ་ཐབས་ཇུས་ལྡན་པའི་འགོག་རྒོལ་ག་འདྲས་བྱེད་དགོས་མེད་འདིའི་སྒང་ལ་རེད། ཡང་ཁོར་ཡུག་རེད། ད་ག་ནང་བཞིན་ཡང་པཎ་ཆེན་རིན་པོ་ཆེའི་སྒང་ལ་རེད། ད་ནང་བཞིན་ང་ཚོ་ད་ལྟ་གནད་འགག་ཆེ་བ་བླ་རུང་སྒར་སྒང་ལ་ཡང་འདིའི་སྒང་གཏམ་བཤད་ཅིག་ང་ཚོ་གིས་གོ་སྒྲིག་བྱས་བྱས་ད་ཉིན་ཆ་ཅན་ར་ཅིག་ཡོད་རེད། ལགས་སེ། ད་ལྟ་རྣམ་པ་ཚོས་ཀྱིས་ད་དེ་པར་རིས་འགྲེམས་སྟོན་འདི་ཕྱི་ཚེས་ག་ཚོད་ནས་དབུ་འཛུགས་གནང་རེད་པས། ཨ་ནི་ད་འདིའི་ནང་ལོགས་ལ་གཙོ་བོ་ད་ཅིག་པར་རིས་ག་རེ་ག་རེ་རྣམ་པ་ཚོས་ཀྱིས་ད་འགྲེམས་སྟོན་གནང་ཡོད་ན། འདི་ང་ཚོ་ད་ལྟ་དུས་འཁོར་དབང་ཆེན་ད་འགོ་མ་བཙུགས་གོང་ནས་ཅིག་འགོ་བཙུགས་ཤིང་ག་ཅི་ལབ་ན་འདི་ནང་ལོགས་ང་ཚོ་ཡང་གནས་མཇལ་ག་ཡོང་མཁན་གྱི་མི་རེད། དེ་ཕོན་ཆེན་པོ་བརྗོད་དུས་ཡང་འདི་གོ་སྐབས་ང་ཚོ་གལ་ཆེན་པོ་ཅིག་མཐོང་སོང་། འདི་ད་དེ་སྔ་ནས་འགོ་ཕེབས་པ་ཡིན་ན་ཡང་འདི་གོ་སྐབས་ཅིག་རེད་བ། པར་རིས་ཀྱི་འགྲེམས་སྟོན་འདི་ནང་ལོགས་ལ་ང་ཚོ་གི་ད་2008་ཀྱི་ང་ཚོ་བོད་ནང་ལོགས་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། ཞི་བའི་ངོ་རྒོལ། འདིའི་ནང་ལོགས་དམིགས་བསལ་བོད་ནང་ལོགས་རང་ལ་བྱུང་རྒྱུ་ཅིག་ང་ཚོ་གི་པར་རིས་གང་མང་མང་ཅིག་མི་ལ་འགྲེམས་སྟོན་བྱས། ད་ནང་བཞིན་ཡང་ཕྱོགས་མཐའ་ཁག་ནས་ཕེབས་པའི་མི་དེ་འདྲས་ང་ཚོ་ཕྱི་རྒྱལ་མི་སེར་ཡོད་རེད། དེ་ག་ནང་བཞིན་རྒྱ་གར་དམིགས་བསལ་གྱི་དེ་ནང་ལོགས་དེ་ཡུལ་མི་ཁོ་རང་ཚོ་དེ་འདྲས་སླེབས་པའི་སྐབས་ལ་དེ་ཁོ་རང་གོ་རྟོགས་སྤེལ་ཡ་རེད། ཡང་བོད་ནང་ལོགས་ལ་གནད་དོན་གཞན་པ་དེ་འདྲས་ཡོད་ར། དེའི་སྒང་ལ་ཡང་ཁོ་རང་ཚོ་ལ་སྐད་ཆ་བཤད་དང་གོ་རྟོགས་སྤེལ་གྱི་ང་ཚོ་དེའི་ལས་འགུལ་བྱེད་ཀྱི་ཡོད། གོང་ལ་རིག་འཛིན་ཆོས་སྒྲོན་ལགས་འདི་གཅིག་གསུངས་སོང་། རྣམ་པ་ཚོས་ཀྱི་ད་རེས་དེ་པར་རིས་འགྲེམས་སྟོན་དང་ལྷན་དུ་ཡང་ཕྱི་དྲོ་ཆུ་ཚོད་6་པ་ནས་བྱས་བྱས་རྣམ་པ་ཚོས་ཀྱི་བརྗོད་གཞི་འདྲ་མིན་ཐོག་ལ་གཏམ་བཤད་ཀྱི་ལས་རིམ་གཅིག་ཡང་གོ་སྒྲིག་གནང་ཡོད་གསུང་གི་འདུག་ཨ་ནི་ད་ཅིག་གཏམ་བཤད་གནང་མཁན་འདི་གའི་རྣམ་པ་ཚོས་ཀྱི་ད་ཅིག་ས་ཆ་ག་ནས་གདན་འདྲེན་ཞུས་གནང་ཡོད་ན་ཁོ་རང་ཚོ། ད་ད་ལྟ་གཏམ་བཤད་བྱེད་མཁན་གཅིག་ནང་ལོགས་ནས་ང་ཚོ་ད་ལྟ་བསྟན་པ་ལགས་ཡོད་རེད། ཁོ་རང་འདྲ་བོ་ཅིག་ན་ཡང་ཁོར་ཡུག་ད་ལྟ་སྡེ་ཚན་རང་གི་སྒང་ལ་ཡང་མཁས་དབང་ཅིག་རེད། ད་ནང་བཞིན་ཡང་ཞི་བའི་འགོག་རྒོལ་སྒང་ལ་ཐབས་ཇུས་ལྡན་པའི་ཞི་བའི་འགོག་རྒོལ་འདིའི་སྒང་ལ་ཡང་བསྟན་རྡོར་ལགས་འདྲ་བོ་ཡང་ཁོ་རང་གིས་ཡང་དེབ་ཅིག་ཀྱང་བརྩམས་གནང་ཡོད་རེད། ཁོ་རང་ད་ལྟ་ང་ཚོ་གཏམ་བཤད་ཀྱི་ལས་རིམ་གྱི་འདི་ནས་ཡོད་རེད། ཡང་2008་ནང་ལོགས་ལ་ད་ལྟ་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་ནས་ཡིན་པ་ཁོ་རང་ད་སྐུ་ཞབས་15་ཡོད་པ་ན་སྐུ་ཞབས་འཇམ་དབྱངས་སྦྱིན་པ་ལགས་ཁོ་རང་གིས་ཡང་གཏམ་བཤད་ཅིག་གནང་ཡས་ང་ཚོ་གིས་གོ་སྒྲིག་བྱས་ཡོད་རེད། རྣམ་པ་ཚོས་ཀྱི་པར་རིས་འགྲེམས་སྟོན་རེད། ད་ག་ནང་བཞིན་ཡང་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་བྱས། གཏམ་བཤད་བྱས། དེ་འདྲའི་ལས་རིམ་མང་པོ་ཅིག་རྣམ་པ་ཚོས་ཀྱི་ད་ཆོས་ཞུ་བ་རང་དམིགས་ཆོས་ཞུ་བ་རང་གི་ཆེད་དུ་རྣམ་པ་ཚོས་དམིགས་ནས་དེ་འདྲའི་གོ་སྒྲིག་གནང་བཞག་རེད་བ། རྣམ་པ་ཚོས་ཀྱི་གོ་སྒྲིག་གནང་བ་གཞི་བཟུང་གིས་ཨ་ནི་མང་ཚོགས་ཀྱིས་ད་ཅིག་འདི་ལ་ཐུགས་སྣང་གནང་ཕྱོགས་འདི་ག་འདྲ་འདྲ་ཞུས་ན། ལགས་འོ། ད་ལྟ་དམིགས་བསལ་གྱི་ཧི་མ་ལ་ཡའི་རི་རྒྱུད་ཁག་ནས་ང་རང་ཚོ་བོད་མི་ཚོ་ད་ཤེས་ཤེས་པ་རེད། ནམ་རྒྱུན་ནས་ང་ཚོ་གི་གནད་དོན་འདིའི་སྐོར་ལ་གོ་རྟོགས་ཡོད་ངེས་རེད། ད་ཡང་དམིགས་བསལ་གྱི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་རེད། ཡང་ད་མ་འདྲ་བ་གཅིག་ལ་ང་རང་ད་སྒེར་གྱི་ངོས་ནས་ཞུ་བ་ན་ཡང་ད་ལྟ་འདི་ནང་ལོགས་ཀྱི་ཡུལ་མི་མང་པོ་ཅིག་དེ་འདྲ་ལ་ཕེབས་སོང་ར། ཕེབས་པའི་སྐབས་ལ་ཡང་སྐད་ཆ་ཁོ་རང་ཚོའི་བཀའ་འདྲི་གནང་སྟངས་དེ་ག་རེ་ཧ་གོ་ལབ་ན། ད་གནད་དོན་འདི་སྒང་ལ་ཞུ་དམིགས་བསལ་གྱི་གོ་རྟོགས་མེད་བ། ད་འདི་ལ་ཡང་ཁོ་རང་ཚོས་ང་རང་ངོས་ནས་རེད། ང་རང་གི་ད་ལྟ་ལས་བྱེད་ཁོང་རྣམ་པའི་ངོས་ནས་ཡང་ངོ་སྤྲོད་དང་ཡང་འགྲེལ་བཤད་རྒྱབ་དུས་ཙམ་པ་ཁོ་རང་ཚོའི་ནས་མཐའ་མ་དེ་ལ་ད་མར་ཕེབས་པའི་སྐབས་ལ་ང་ཚོའི་མཚན་རྟགས་བསྡུ་རུབ་ནང་ལོགས་འདི་ང་རང་བྱེད་ཀྱི་ཡིན། དམིགས་བསལ་གྱི་ད་ལྟ་ད་དངོས་གནས་ཁོ་རང་སེམས་ལ་ཟུག་ཤོས་ཅིག་ག་རེ་བྱུང་ཟེར་ན། སློབ་གྲྭ་ཕྲུ་གུ་ད་ལྟ་རུ་ཁག་ཅིག་སླེབས་བུ་མོ་རྐྱང་ད་ལྟ་གྱཱན་བྷ་ར་ཏི་སི་ཀུལ་ལབ་ཅིག་ད་འདི་ཁོ་རང་འདི་ནང་ལོགས་ལ་སློབ་ཕྲུག་ཡོད་མཁན་དེ་ཚོ་ཁོ་རང་ཚོ་གིས་ད་ང་རང་ཚོ་ད་སྐད་ཆ་མང་པོ་ཅིག་བྱུང་། འགྲེལ་བཤད་བརྒྱབ་པའི་རྗེས་ལ་ཚོར་བ་འདྲ་ཅིག་བཤད་དུས་ཙམ་པ་ང་ཚོ་གིས་ཁོ་རང་ཚོ་མིག་ཆུ་བཏང་གནང་ཟེར། དེའི་སྐབས་དེ་ཡང་སོ་སོ་ཡིན་ནའི་ཅིག་ཨ་ལས་ཕ་ཆོས་མི་ཀུན་ཅིག་ཕ་ཆོས་དེ་ཡིན་ནའི་དོ་སྣང་སྤྲད་ཀྱི་འདུག་བསམ། འདི་ཡང་ན་ཕྲུ་གུ་ཅིག་སློབ་ཕྲུག་སློབ་གྲྭ་བྱེད་མཁན་སློབ་སྦྱོང་བྱེད་མཁན་སློབ་ཕྲུག་ཞིག་ཡིན་དུས་ངེད་ཀྱིས་ཁོ་རང་ཚོ་ལ་ག་རེ་ཞུ་ཡས་རག་ཟེར་ལབ་ན། ཁྱེད་རང་ཚོ་ཡིན་ན་མ་འོངས་པའི་ད་སོན་རྩ་རེད། རྒྱ་གར་གྱི་མ་འོངས་པའི་ད་སྲིད་འཛིན་ཆགས་སྲིད་པ་རེད། ད་ག་རེ་ཡིན་ན་ཆགས་སྲིད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ལ་འགན་དབང་ཤུགས་ཆེན་པོ་ཞུ་ཡོད་རེད། དེ་གའི་ནང་ནས་ཁྱེད་རང་ཚོ་རྒྱ་གར་ཡིན་དུས་ཁྱེད་རང་ཚོ་ལ་ད་ལྟ་དམིགས་བསལ་གྱི་རྒྱབ་སྐྱོར་བྱས་ནས་རེད། དེ་ཡང་ན་ཞིག་ཡང་ལས་འགུལ་ནང་མཉམ་ཞུགས་བྱས་ནས་རེད། དེ་འདྲའི་ནུས་པ་མང་པོ་ཅིག་ཡོད་རེད། བྱས་ཙང་འདི་དེ་ད་ལྟ་ ད་ང་ཚོ་གཅིག་པོ་མ་རེད། ཚོགས་པ་གཞན་པ་བོད་དོན་ལས་འགུལ་བ་ཚོགས་པ་མང་པོ་ཡོད་རེད། དེ་ཆ་ཚང་གཅིག་སྒང་ལ་ཀློག་བཤད་བྱས། ཨ་ནི་སྦྱངས་བྱས། ཨ་ནི་རྗེས་ལ་ཡང་ཆེན་པོ་ཆགས། ད་ཁོ་རང་ཚོ་སློབ་སྦྱོང་ཐོན་འགྲོ་གི་རེད། དེའི་སྐབས་དུ་ཡང་ག་འདྲས་ཅིག་མུ་མཐུད་ནས་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་མེད་དེའི་སྒང་ལ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་ནས་འདི་ཞུ་ཡས་ཀྱི་གོ་སྐབས་བྱུང་། ལགས་ལགས། ད་འདི་ནས་ང་ད་རིག་འཛིན་ལགས་འདི་ཞིག་བཀའ་འདྲི་ཞུ། རྣམ་པ་ཚོས་ཀྱི་ད་ད་ལྟ་བླ་རུང་སྒར་དང་འབྲེལ་བའི་ཐོག་ལ་རྣམ་པ་ཚོས་ཀྱི་མཚན་རྟགས་བསྡུ་རུབ་ཅིག་ད་ལྟ་གནང་གི་ཡོད་གསུངས་སོང་བ། ད་འདི་འདྲ་བོ་ཞིག་ན་རྣམ་པ་ཚོས་ཀྱི་ད་ལྟ་བར་དུ་ཁྱོན་ད་ཅིག་མང་ཚོགས་ག་ཚོད་ཞིག་གི་རྒྱབ་སྐྱོར་གྱི་མཚན་རྟགས་ཐོབ་ཡོད་ན། ད་འདི་ང་རང་གི་ཚོད་དཔག་འདྲ་བོ་ཅིག་ཞུས་པ་ཡིན་ན་ཕལ་ཆེར་མི་500་ལྷག་ཅིག་ད་ངེད་ཀྱིས་བྱེད་ཐུབ་ས་རེད་བསམ་གི། ད་ལྟ་མཚན་རྟགས་བསྡུ་རུབ་ཁོ་རང་རྒྱ་བོད་ད་སུ་འདྲ་ཡིན་ན་ང་ཚོ་གི་དེ་འདྲ་འགྲེལ་བཤད་རྒྱག་དུས་ཡིན་དང་ཡིན་ལབ་ནས་མཚན་རྟགས་བསྐྱོན་གནང་གི་འདུག། འདི་གའི་རྣམ་པ་ཚོས་ད་ཕྱིས་སུ་ག་རེ་གནང་ཡ་ཡིན་ན། ད་འདི་ཆ་ཚང་ཅིག་ང་ཚོ་ཕྱོགས་སྒྲིག་བྱས། འདི་ང་ཚོ་ད་ལྟ་མཚན་རྟགས་བསྡུ་རུབ་ཅིག་ང་ཚོ་ཤོག་གུ་སྒང་ཤོག་གུ་སྟེང་དུ་བྱེད་དགོས་རེད། ཡང་ཁག་ཅིག་ང་ཚོ་ད་ལྟ་དྲ་རྒྱ་སྒང་རང་ནས་ཨོན་ལའིན་ང་ཚོ་གི་འདི་པེ་ཊི་ཤན་ལེན་དགོས་རེད། མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་བྱེད་དགོས་རེད། འདི་ཆ་ཚང་ཅིག་ང་ཚོ་བསྡུ་རུབ་བྱས། ཕྱོགས་བསྡོམས་བྱས། ཨ་ནི་ད་ལྟ་རྒྱ་གར་གྱི་ང་ཚོ་ཕྱི་དྲིལ་ལས་ཁུངས་ཡོད་ར། དེ་ལ་ང་ཚོ་གི་ཕར་ཕུལ་ཡ་རེད། ང་རང་ད་ལྟ་དེ་ཡོད་ས་དེ་ཨ་ནི་བོད་ཀྱི་93་ལས་འགུལ་ཚོགས་པའི་གི་ད་གསུང་ཆོས་ར་བའི་ཉེ་འཁྲིས་ལ་ཡ་ཨ་ནི་བོད་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ད་འགྲུལ་བཞུད་འགྲེམས་སྟོན་གོ་སྒྲིག་ཞུས་པ་འདིའི་ནང་ལོགས་ལ་ཡོད། ཨ་ནི་ད་ལྟ་ང་རང་ལྷན་དུ་ཨ་ནི་བོད་ཀྱི་93་ལས་འགུལ་ཚོགས་པའི་གི་ད་ཚོགས་གཙོ་བོད་མི་མང་སྤྱི་འཐུས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དེ་ཕེབས་བསྡད་ཡོད། བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ལ་ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་འདི་གཅིག་བཀའ་འདྲི་ཞུ་ཡ། རྣམ་པ་ཚོས་ཀྱི་ད་ལན་ཨ་ནི་དུས་དབང་ཐེངས་34་པ་འདི་དང་བསྟུན་བྱས་ཨ་ནི་དེ་གསུང་ཆོས་ར་བའི་གི་ཉེ་འཁྲིས་ལ་ཡ་ད་ཅིག་བོད་དང་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་འགྲུལ་བཞུད་འགྲེམས་སྟོན་གྱི་མིང་བྱང་ཐོག་ནས་འགྲེམས་སྟོན་ཅིག་གོ་སྒྲིག་གནང་ཤག་ཨ་ནི་འདིའི་ནང་ལོགས་ལ་ད་རྣམ་པ་ཚོས་ཀྱི་གཙོ་བོ་ད་ཅིག་ག་རེ་འགྲེམས་སྟོན་གནང་ཡོད་རེད་པ། འདི་གི་སྒང་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་ནས་བོད་93་ལས་འགུལ་ཚོགས་པའི་དུས་འཁོར་དབང་ཆེན་ག་དུས་ཚོགས་པ་ཡིན་ནའི་འདིའི་སྐབས་སུ་ཨ་ནི་འགྲེམས་སྟོན་གྲ་སྒྲིག་ཞུ་ཡས་འདི་ད་ཆ་ཅན་རུ་ཆགས་འགྲོ་གི་འདུག་དེ་ཡིན་པ་ཡིན་ན་ད་རིང་ང་ཚོའི་འགྲེམས་སྟོན་འདི་དམིགས་བསལ་ཞུས་ནས་མ་འདྲ་ཅིག་ཡིན་དགོས་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོ་ད་རིང་དུས་འཁོར་དབང་ཆེན་སྐབས་34་པ་དེ་ཐོག་མ་ཅིག་ལ་རྩིས་བྱས། ཨ་ནི་ང་ཚོའི་ལས་འགུལ་གསར་བ་ཅིག་ལས་གཞི་གསར་བ་ཅིག་འགོ་བཙུགས་དགོས་བསམ་བསྡད་ཡོད། འདི་ཨ་ནི་འགྲེམས་ཞུགས་ཀྱི་ཨ་ནི་འགྲེམས་སྟོན་ཞིག་བྱས། ཨ་ནི་རྒྱ་གར་ནང་ལོགས་ཀྱི་ཨ་ནི་ས་ཆ་གང་སར་ལ་ཡ་ཨ་ནི་ཕར་ཚུར་བཅར་བྱས། ཨ་ནི་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་དེ་ལ་དམིགས་བྱས་ང་ཚོ་འགྲེམས་སྟོན་ཅིག་འགྲེམས་ཞུགས་ཀྱི་འགྲེམས་སྟོན་ཅིག་གོ་སྒྲིག་བྱེད་དགོས་བསམ་བྱས། ད་རྟེན་འབྲེལ་ཞུ་ནའི་རེད། གང་ལྟར་ས་ཆ་འདི་འགོ་བཙུགས་པའི་ཐོག་ནས་ང་ཚོས་འཆར་གཞི་འདྲ་བོ་ཞིག་བཏིང་ཤེས་པ་ཡིན་ལགས། རྣམ་པ་ཚོས་ཀྱི་ད་ལྟ་འགྲེམས་སྟོན་འདིའི་ནང་ལོགས་ལ་པར་རིས་ཁྱོན་ག་ཚོད་བཟོས་ཡོད་རེད། འདི་གའི་ཚང་མ་ད་ཅིག་གཙོ་བོ་ག་རེ་ཆགས་བསྡད་ཡོད་ན། ང་ཚོ་དེ་པར་རིས་སྤྱིར་བཏང་ཞུས་པ་ཡིན་ན་ད་དེ་འདྲའི་རེ་རེ་བྱས་པ་དེ་འདྲའི་29་ཅིག་ཡོད། དེ་ནང་པར་རིས་དེ་འདྲའི་རེ་རེ་ནང་ལོགས་ལ་ཡ་ཕལ་ཆེར་པར་ང་ཚོ་བཞི་བཞི་ཆགས་བསྡད་ཡོད་རེད་བ། ཨ་ནི་པར་རིས་རེ་རེ་འདྲ་བོ་ཆ་བཞག་ན་བོད་ནང་ལོགས་ལ་ད་ལྟ་སྐབས་སུ་བབས་པའི་འགྲོ་བཞིན་པའི་མནར་གཅོད་གདུག་རྩུབ་འདི་ང་ཚོས་འགྲེམས་སྟོན་ཞུ་ཡས་ཀྱི་དམིགས་ཡུལ་ཟིན་བསྡད་ཡོད། འདི་ནང་ལོགས་ལ་ད་ང་ཚོས་ནམ་རྒྱུན་ནས་མནར་གཅོད་ཞུ་དུས་ད་བོད་93་ལས་འགུལ་ཚོགས་པ་ཆབ་སྲིད་བཙོན་ཟུར་གྱི་ཚོགས་པ་ཡིན་ཙང་མནར་གཅོད་ཞུ་བ་ཡིན་ན་ཨ་ནི་ཆབ་སྲིད་བཙོན་ཟུར་ལ་ཨ་ནི་གཟུགས་པོའི་ཐོག་ལ་འགྲོ་བཞིན་པའི་མནར་གཅོད་དེ་མཚོན་པ་འདྲ་བོ་ཆགས་འགྲོ་གི་འདུག་དེ་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་མནར་གཅོད་ཞུ་དུས་ཨ་ནི་མནར་གཅོད་ལ་ཨ་ནི་གོ་རིམ་མང་པོ་ཅིག་ཡོད་རེད་བསམ་གྱི། བོད་ནང་ལོགས་ལ་ང་ཚོ་ཁོར་ཡུག་ཐོག་ལ་ཡིན་པ་ཡིན་ནའི་རེད། ང་ཚོ་ཆོས་དང་རིག་གཞུང་ང་ཚོ་ཆབ་སྲིད་ཀྱི་ཐོབ་ཐང་ཐོག་ལ་ཡིན་པ་ཡིན་ནའི་རེད། དེ་གི་རྐྱེན་པས་ཨ་ནི་བོད་ནང་ལོགས་བཞུགས་མཁན་གཞིས་ལུས་བོད་མི་ཅིག་ཨ་ནི་ལས་འགུལ་སྤེལ་ཡས་ཀྱི་མིག་དཔེ་བསྟན་ཡས་བྱས། འདི་ནང་བཞིན་འདི་ནང་ལ་འཛུལ་ཞུགས་གནང་བའི་རྐྱེན་གྱིས་ཁོ་རང་ཚོ་བཙོན་ཁང་ལ་དུས་ཡུན་མང་པོ་ད་གདུག་རྩུབ་ཐོག་ནས་བརྒྱུད་རིམ་ཐོག་ནས་ཕེབས་དགོས་པ་དང་། གང་ལྟར་བོད་ནང་ལོགས་ལ་སྐབས་སུ་བབས་པའི་འགྲོ་བཞིན་པའི་ཨ་ནི་མནར་གཅོད་དང་འབྲེལ་བའི་ང་ཚོའི་འགྲེམས་སྟོན་འདི་ཆགས་བསྡད་ཀྱི་འདུག་ལགས་སེ། ད་རྣམ་པ་ཚོས་ཀྱི་འགྲེམས་སྟོན་འདི་ཅིག་དུས་འཁོར་དབང་ཆེན་དང་བསྟུན་ནས་གོ་སྒྲིག་གནང་ཡོད་དུས་ད་ལྟའི་ཆ་ལ་ད་ཅིག་བོད་པ་གཅིག་པུ་མ་རེད། ཅིག་ཧི་མ་ལ་ཡའི་རི་རྒྱུད་རེད། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ཅིག་ཆོས་ཞུ་བ་མི་སེར་མང་པོ་དེ་འདུ་འཛོམས་གནང་བསྡད་དུས་ཁོ་རང་ཚོ་དེ་རྣམ་པ་ཚོས་ཀྱི་གོ་སྒྲིག་གནང་བའི་གི་པར་རིས་འདི་གས་ལ་གཟིགས་ཡོང་དུས་ཅིག་བོད་དོན་ཐོག་ལ་ཁོ་རང་ཚོས་ཀྱི་ད་ཅིག་ཐུགས་སྣང་གནང་ཕྱོགས་འདི་སྒང་ལ་ཁྱེད་རང་ལ་དམིགས་བསལ་ཚོར་བ་ག་རེ་བྱུང་ཡོད་ན། སྤྱིར་བཏང་ནས་ད་ང་ཚོས་ད་ལྟ་འགྲེམས་སྟོན་དེ་ལ་བཅར་མཁན་ཧ་ལམ་ཕལ་ཆེར་བོད་པ་ཆགས་བསྡད་ཀྱི་འདུག་ང་རང་སྒེར་ངོས་ནས་ཞུས་པ་ཡིན་ན་ངའི་དམིགས་ཡུལ་དེ་བོད་པ་གང་མང་མང་ཕེབས་ཆོག་ན་བསམ་པའི་ངའི་དམིགས་ཡུལ་ཟིན་པ་ཡིན། དེ་ཟིན་དགོས་རྒྱུ་མཚན་དེ་དེ་འཐབ་རྩོད་དེ་ང་རང་ཚོ་རེད། བོད་ནང་ལོགས་ལ་སྐུ་ལས་མྱངས་མཁན་དེ་ང་རང་ཚོ་མི་རེད། ཨ་ནི་དེ་འདྲ་ཡིན་དུས་ང་རང་ཚོའི་ངོས་ནས་དེའི་ཐད་ལ་གང་ཐུབ་ཐུབ་ཤེས་དགོས་གལ་ཆེན་པོ་ཞིག་ཆགས་འགྲོ་གི་འདུག་ཚོར་བ་ཡོད་ཐོག་ནས་ཤེས་དགོས་གལ་ཆེན་པོ་ཆགས་འགྲོ་གི་འདུག་བྱས་ཙང་ང་ཚོའི་དམིགས་ས་ཐོག་མ་དེ་བོད་པ་རང་ཡིན། ད་དེའི་རྗེས་ལ་ཡང་ཧི་མ་ལ་ཡ་ནས་ཡིན་པའི་སྙན་ཞུ་བ་མང་པོ་ཞིག་ཕེབས་ཡོང་གི་འདུག་ཁོ་རང་ཚོ་འདྲ་བོ་ཆ་བཞག་ན་ད་དེ་མང་པོ་ཅིག་གསར་བ་ཡིན་པ་འདྲ། ཁོ་རང་ཚོ་དངོས་གནས་སེམས་པ་སྐྱོ་བ་ཡིད་སྐྱོ་བ་གནས་སྟངས་ཆགས་དགོས་ཡ། ད་ཁོ་རང་ཚོ་ཨ་ལས་དེ་འདྲ་ཤེས་མ་བྱུང་ལབ་ཡ། ད་དེ་ནང་བཞིན་ཕྱི་རྒྱལ་བ་མང་པོ་ཞིག་ཕེབས་ཡོང་གི་འདུག་ཁོ་རང་ཚོ་མང་པོ་ཅིག་ལ་ཁོ་རང་ཚོ་དེ་ཕེབས་དགོས་ཡ་དེ་ཆོས་ཕྱོགས་རང་ཐོག་ནས་ཡིན་ཙང་ཧ་ལམ་ང་ཚོ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་སྐོར་ལ་ཡ་ཁོ་ཚོ་མཁྱེན་གྱི་མི་འདུག་བྱས་ཙང་ཁོ་རང་ཚོ་ལ་ཡ་རྦད་ཁོ་རང་གསར་བ་ནང་བཞིན་ང་ཚོས་ངོ་སྤྲོད་ཞུ་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲའི་ཆགས་སོང་། ད་ལྟ་གོང་ལ་རྣམ་རྒྱལ་ལགས་ཀྱིས་འདི་འདྲ་ཅིག་གསུངས་སོང་། རྣམ་པ་ཚོས་ཀྱིས་ད་ད་རིང་ནས་དུས་འཁོར་དབང་ཆེན་འདི་དང་བསྟུན་བྱས་རྣམ་པ་ཚོས་ཀྱིས་ད་འགྲུལ་བཞུད་འགྲེམས་སྟོན་འདི་རྡོ་རྗེ་གདན་ནས་དབུ་འཛུགས་བྱས་རྗེས་རྒྱ་གར་གྱི་ས་གནས་མང་པོ་ཅིག་ལ་སྐོར་སྐྱོད་གནང་གི་འཆར་གཞི་ཡོད་གསུངས་སོང་། ད་རྡོ་རྗེ་གདན་རྗེས་ལ་རྣམ་པ་ཚོས་ཀྱིས་ད་ཅིག་ས་གནས་ག་པར་ག་པར་ལ་ད་ལྟའི་ཆར་དམིགས་བསལ་འཛིན་ཡོད་ན། ད་ལྟ་སྐབས་སུ་བབ་ཡ་ང་ཚོའི་ས་གནས་འདི་ཡིན་ཞེས་དམིགས་སུ་བཀར་ནས་ཟིན་མེད། ང་ཚོའི་ངོས་ནས་གང་ཐུབ་ཐུབ་གཞིས་ཆགས་ཁག་གང་སར་ལ་སྐོར་ར་རྒྱག་དགོས་ཡ་དང་། དེ་ནང་བཞིན་རྒྱ་གར་མཐོ་སློབ་ཁག་ལ་སྐོར་ར་རྒྱག་ཡ་ད་ལྟ་ང་ཚོ་དམིགས་སུ་བཀར་ནས་འཆར་གཞི་བཏིང་བཞིན་པ་ཡིན། འདི་སྔོན་ལ་ཞུས་པ་ནང་བཞིན་རེད། ངའི་ངོས་ནས་གཞིས་ཆགས་ཁག་ལ་སྐོར་ར་རྒྱག་ཡ་དེ་ཧང་སང་གལ་ཆེན་པོ་མཐོང་ཡོང་གི་འདུག་ད་ང་ཚོའི་གི་འགྲེམས་སྟོན་འདི་དང་འདི་འདྲ་བའི་འགྲེམས་སྟོན་ཧ་ལམ་རྡ་རམ་ས་ལ་རང་ལ་གོ་སྒྲིག་ཞུ་ཡས་ཆགས་འགྲོ་གི་འདུག་དེ་ཡིན་པ་ནི་གཞིས་ཆགས་ཁག་ལ་ཡ་དེའི་ཐད་ལ་ཏན་ཏན་བོད་དོན་ཐོག་ལ་ད་ལྟ་ང་ཚོ་སྐབས་སུ་བབ་པའི་གནས་སྟངས་འདི་སྤྱི་ཡོངས་ཀྱི་མཁྱེན་སྐོར་དེ་ནི་ཞིབ་ཕྲ་བ་ཅིག་ག་ཚོད་མཁྱེན་གྱི་ཡོད་ན་བསམ་པའི་ང་ཚོ་ངོས་ནས་དོགས་པ་ཞུ་གི་ཡོད། དེ་འདྲ་ཡིན་དུས་ང་རང་ཚོ་ངོས་ནས་ད་ཆབ་སྲིད་བཙོན་ཟུར་གྱི་ཚོགས་པ་ཡིན་པའི་ཆ་ནས་འགན་ཡོད་པའི་ཐོག་ནས་ང་ཚོ་ཕར་བཅར་བ་ཡིན་ན། ང་ཚོའི་ངོས་ནས་ད་ལས་གཞི་ཡིན་པ་ནས་བོད་དོན་ཁྱབ་བསྒྲགས་དེ་སྤྱིར་བཏང་ནམ་རྒྱུན་ད་ཕྱི་ལོགས་ལ་སྟོན་ཡ་འདྲ་ཆགས་བསྡད་འདུག་ཡིན་པ་ནས་ང་རང་ཚོ་ནང་ལོགས་ལ་གོ་རྟོགས་སྤེལ་ཡ་ཆེད་དུ་ང་ཚོའི་ངོས་ནས་གཞིས་ཆགས་གང་སར་བཅར་ཡ་ཡིན། ད་རྣམ་པ་ཚོས་ཀྱིས་ད་ལྟ་འགྲེམས་སྟོན་འདིའི་ནང་ལོགས་ལ་ཉི་མ་གཅིག་ལ་ཆ་མཚོན་པ་ཡིན་ན་ཁྱོན་ད་ཅིག་ཆོས་ཞུ་བ་གཟིགས་མཁན་ག་ཚོད་ཕེབས་ཀྱི་འདུག་བས། སྤྱིར་བཏང་ནས་འདིར་ཕེབས་མཁན་དུས་ཚོད་ལོགས་ཀ་ལ་ད་དེང་དུས་འཁོར་དབང་ཆེན་ལྟེ་བ་དེ་འགོ་བཙུགས་བྱས་ད་ཁ་སང་ནས་འགོ་བཙུགས་པ་རེད། དེ་དུས་ནས་ཅི་བྱས་ད་ལྟ་བར་ཡང་ཏོག་ཙམ་ཉུང་རུ་ཐེབས་ཤག་ཨ་ནི་དུས་འཁོར་དབང་ཆེན་དབུ་བཙུགས་དུས་ནས་ཧ་ལམ་མི་གཅིག་ཡོད་མ་རེད། ཚང་མ་ཆོས་ཞུ་བསྡད་དུས། ཡིན་པ་ཡིན་ནའི་ང་ཚོ་ད་29་ནས་ང་ཚོས་ཐོག་མར་འགོ་བཙུགས་པ་ཡིན། དེ་དུས་ནས་ཅི་བྱས་ཧ་ལམ་ད་ངས་གྲངས་ཚད་ཏག་ཏག་ཞིག་ཐེབས་ཡོད་ན་མེད་ན་400་500་ཙམ་ཕེབས་ཡོང་གི་འདུག་ཡང་ལའོ་ལའོ། སྐབས་རེ་ཡང་200་དེ་འདྲ་ཞིག་རེད་མ་གཏོགས་ཡང་དམིགས་བསལ་29་དང་30་ལ་ཧང་སང་མང་པོ་ཕེབས་སོང་། འདི་ནང་ལོགས་ནས་བོད་ནས་ཕེབས་མཁན་རང་མང་པོ་ཞེ་པོ་ཅིག་ཕེབས་ཡོང་དུས་ང་ཚོའི་ངོས་ནས་ཏོག་ཙམ་ག་རེ་ཞུ་དགོས་རེད། ད་འགྲིག་ཤག་བསམ་ཡ་ཅིག་དེ་ནང་བཞིན་བོད་ནས་ཕེབས་མཁན་ཁོ་རང་ཚོས་དེ་ཚོ་གཟིགས་དུས་འགྲིག་ཤག་འགྲིག་ཤག་གསུང་ཡ་དང་ཧྲག་གི་གསུང་ཡ་དེ་ཁོ་རང་ཚོ་ང་རང་ཚོ་དཀའ་ལས་བརྒྱབ་པ་དེ་ཁྱེད་ཚོ་ཤེས་ཀྱི་འདུག་བྱས་བྱས་ཁོ་རང་ཚོ་དེ་འདྲ་གསུང་ཡ་བྱུང་། བྱས་ཙང་ང་ཚོའི་ངོས་ནས་ང་ཚོའི་འགྲེམས་སྟོན་ཞུ་ས་དེ་ནོར་མ་སོང་བསམ་པའི་འདི་རྐྱེན་པས་ཚོར་བ་ཆེན་པོ་ཞིག་བྱུང་། ད་དེ་ནས་ཨ་ནི་ད་ལན་གྱི་དུས་དབང་འདི་དང་བསྟུན་བྱས་ཨ་ནི་ཆོས་ཞུ་བ་ཚོ་ལ་ད་ཅིག་ཕན་ཐོགས་ཆེ་ཤོས་སྒྲུབ་མཁན་གྱི་ཚོགས་པ་ཆེ་གྲས་གཅིག་དེ་ད་ད་ལྟའི་ཆ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཆགས་བསྡད་ཡོད། བྱས་ཙང་ཨ་ནི་ང་རང་ལྷན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་བཅར་ཡོད། ད་འཇིགས་མེད་ལགས་རྣམ་པ་ཚོས་ཀྱི་དེ་ད་ལན་གྱི་དུས་དབང་འདི་དང་བསྟུན་བྱས་ཨ་ནི་ཆོས་ཞུ་བ་ཚོ་ལ་ད་ཅིག་རིན་མེད་ཀྱི་ཐོག་ནས་སྤྱི་ཚོགས་ཞབས་ཞུ་གི་ད་ཅིག་ལས་དོན་འགོ་འཛུགས་གནང་ནས་ཉི་མ་ཁ་ཤས་འགྲོ་བསྡད་འདུག་བ། ད་མཐའ་མ་དེ་ལ་འཇིགས་མེད་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་རྣམ་པ་ཚོས་ཀྱི་ད་ཅིག་ད་ལྟའི་ད་སྤྱི་ཚོགས་ཞབས་ཞུ་གི་ལས་དོན་འདི་སྤྱི་ཡོངས་ནས་ད་ལྟའི་ཆ་ལ་ད་ཅིག་ག་འདྲ་འདྲ་ཞིག་འགྲོ་བསྡད་ན་འདི་ཅིག་ངོ་སྤྲོད་སྙིང་བསྡུས་ཅིག་གནང་དང་། ལའོ། ད་སྤྱི་ཚོགས་ཞབས་ཞུ་གི་ད་ད་རིང་དུས་འཁོར་དབང་ཆེན་ལ་ཡ་འགོ་བཙུགས་བྱས་ད་ད་རིང་ཉིན་16་ཆགས་བསྡད་ཀྱི་དེ་བྱེད་དུས་ཙམ་པ་ལ་ཡ་ད་ད་ལྟའི་ཆ་ལ་ཡ་ད་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ཅིག་ཨོ་བྱས་བྱས་ཅིག་ག་རེ་ཟེར་དགོས་རེད། ད་ཡག་པོ་འགྲོ་གི་འདུག་བྱས་བྱས་ཞུས་ན་མ་འགྲིག་ཡས་མི་འདུག་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ད་རིང་སྤྱི་ཚོགས་ཞབས་ཞུ་གི་རྒྱུན་དུ་ད་སྡེ་ཚན་དགུ་གི་ཐོག་ནས་ང་ཚོ་ད་ལས་གཞི་འདུག་སྤེལ་བྱས་ཨ་ནི་འགོ་བཙུགས་པ་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་དང་བླངས་ཚོ་ཚང་མ་ལ་སོ་སོ་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་ཨ་ནི་སོ་སོ་སྤྱི་ཚོགས་ལ་སོ་སོ་གི་སྤྱི་པ་ལ་སོ་སོ་གི་གཞུང་ལ་ཡ་སོ་སོ་གི་དབུ་ཁྲིད་ལ་ཡ་ཨ་ནི་ཞབས་ཕྱི་ཞུ་གི་ཡོད་བསམ་བྱས་དེ་འདྲའི་དྲན་བྱས་ཨ་ནི་ཚང་མ་ལོག་གི་དངོས་གནས་རང་ད་ལྟ་བར་དུ་ལ་ཡ་ལས་ཀ་བྱེད་པ་དེ་ཨ་ནི་འདོད་པ་ཁེངས་ཡ་ཅིག་བྱུང་སོང་། ཨ་ནི་ཕར་ཕྱོགས་ཕྱོགས་ལ་ཡ་རོགས་པ་བྱེད་མཁན་ཚོ་ད་ལྟ་མི་མང་ཚོ་ཡིན་པ་ནས་ཁོ་རང་ཚོ་གི་ཨ་ནི་ཅིག་ད་ལྟ་རྣམ་འགྱུར་རེད། ད་ག་ནང་བཞིན་ང་ཚོ་ལ་ཡ་ཨ་ནི་ཅིག་ཐུགས་རྗེ་ཆེ་ཞུ་ག་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་ཞུ་དུས་ཙམ་པ་ལ་ཡ་ད་ང་ཚོ་ངོས་ནས་ཨ་ནི་ད་ལྟ་བར་དུ་ལ་ཡ་ཨ་ནི་ད་ཐེངས་ང་ཚོ་དུས་འཁོར་དབང་ཆེན་གྱི་ག་རེ་ཟེར་དགོས་རེད། ད་དུས་འདི་ལ་ཡ་ཨ་ནི་ཞབས་ཕྱི་ཞུ་བ་དེ་ང་ཚོ་ངོས་ནས་ད་ད་ལྟའི་ཆ་ལ་ཡ་ཅིག་ཡག་པོ་ཞིག་བྱུང་སོང་བསམ་བསྡད་ཀྱི་ཡོད་ལགས། ཨ་ནི་འཇིགས་མེད་ལགས། ད་ད་ལྟའི་ཆ་ལ་དེ་ང་ཚོའི་གི་མཐོང་བསྡད་པ་དེ་ད་ལྟའི་ཆ་ལ་རྣམ་པ་ཚོ་གསལ་བསྒྲགས་ཁང་བྱས། ད་ག་ནང་བཞིན་ཛ་དྲག་གི་ཞབས་ཞུ་བྱས། ད་ག་ནང་བཞིན་ཡང་ད་ལྟ་རི་ལི་བྱས། ད་ལྟ་གནམ་གྲུ་བབས་ཚུགས་འདི་བ་ལ་ཡང་རྣམ་པ་ཚོས་ཀྱི་དང་བླངས་ཚོགས་མི་འདི་འདྲས་བཏང་བྱས་ཨ་ནི་ཡང་ཅིག་མི་མང་སྣེ་ལེན་ཞུ་བའི་དེ་འདྲས་གནང་གི་འདུག་རེད་བ། འདི་མ་ཡིན་པ་ད་ལྟ་གཞན་པ་རྣམ་པ་ཚོས་ཀྱི་ཞབས་ཞུ་ག་རེ་ག་རེ་ད་ལྟ་ད་ཅིག་གོ་སྒྲིག་གནང་བསྡད་ཡོད་རེད་བས། ལགས་འོང་། ད་དེ་བབས་ཚུགས་ཁག་ལ་ད་གལ་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་ད་གསལ་བསྒྲགས་ཁང་རེད། ཨ་ནི་ཛ་དྲག་གི་བྱས། ད་དེ་མཉམ་དུ་ལ་ཡ་ད་རེས་ང་ཚོ་གི་ད་ཅིག་གསར་པ་བཟོ་རོགས་ཅིག་ད་ད་ལྟ་ཝིལ་ཅེར་ད་ལྟ་ང་རང་ཚོ་རྒན་པ་ཚོ་དང་རྒན་གོག་ཚོ་རེད། ད་ག་ནང་བཞིན་ཡང་ཅིག་གོམ་པ་རྒྱབ་ཡ་ལ་ཡ་དཀའ་ངལ་སྤྲད་མཁན་ཁོ་རང་ཚོ་ལ་ཡ་ཨ་ནི་ང་ཚོ་ད་དུང་ཝིལ་ཅེར་གི་སར་ཝིས་རེད་བ། ཁོ་རང་ཚོ་ལ་མཐུན་རྐྱེན་ཅིག་འདུག་ཕུལ་བསྡད་ཀྱི་འདུག་བསམ་པ། ཨ་ནི་དེ་ཡང་ཁོ་རང་ཚོ་མི་མང་ཚོ་གིས་ཨ་ནི་དགའ་བོ་ཞེ་དྲག་གནང་གི་འདུག་ཨ་ནི་དེ་འདྲའི་གི་ཐོག་ནས་ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་ཝིལ་ཅེར་གི་ཅིག་ལས་གཞི་ཅིག་གསར་པ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ད་ད་རེས་ང་ཚོ་ད་ལྟ་རྒན་གོག་དང་ཉམ་ཐག་བཞུགས་ས་ལ་ཡ་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་གཞིས་ཆགས་ཁག་ནས་རྒན་གོག་ཉམ་ཐག་མང་པོ་ཅིག་འདུག་ཁྲིད་ནས་ཕ་གིར་ལ་ཡ་བཞུགས་བསྡད་ཡོད་རེད། ཁོ་རང་ཚོ་ལ་ཡ་ང་ཚོ་ཕ་གིར་ཆུ་ཚོད་24་ཡང་ཕ་གིར་ལ་ཡ་དང་བླངས་ཁག་ཅིག་བཞུགས་བྱས་ཁོ་རང་ཚོ་ལ་ཡ་ཨ་ནི་རོགས་པ་བྱེད་ཡས་དང་ཞལ་ལག་སྐྱེལ་ཡས་དང་ད་ག་ནང་བཞིན་ནད་པ་ཚོ་ལ་ཡ་ཡང་སྨན་སྤྲད་ཡས་དང་དེ་འདྲའི་སོགས་པའི་ཡང་ང་ཚོ་ཅིག་ལས་འགུལ་སྤེལ་བསྡད་ཡོད། ཨ་ནི་དེ་ནས་ད་ཅིག་ཛ་དྲག་གི་ད་ང་ཚོ་སྡེ་ཚན་འོག་ལ་ཡ་ད་ཅིག་མི་ གྲོངས་པའི་ད་དེ་འདྲས་ཀྱི་སོགས་པའི་གི་ཡ་ཅིག་ཡང་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ག་ལ་ཡ་ཡང་ཁོ་རང་ཚོ་ལ་ཡ་ཁོ་རང་ཚོ་ནང་མི་ཚོ་ལ་ཡ་ཅིག་ཆེད་དུ་གྲོངས་ཡས་ཀྱི་ནང་མི་ཚོ་ལ་ཡ་ང་ཚོ་ཞབས་བརྟན་གྱི་ད་དེ་འདྲས་ཀྱི་མཐུན་རྐྱེན་རེད། ད་ག་ནང་བཞིན་ད་ཨ་ནི་ཅིག་ཕུང་པོ་བཀྲ་ཡ་ད་དེ་འདྲས་སོགས་པའི་གི་ད་ང་ཚོ་ཅིག་ཞབས་ཞུ་ཞུས་བསྡད་ཡོད་ཞུ་ཡ་ཡིན་ལགས། ད་ལྟ་བར་དུ་ཛ་དྲག་འདི་ནང་ལོགས་ལ་རྣམ་པ་ཚོས་ཀྱི་ད་ལྟ་བར་དུ་ཅིག་ཡང་དུས་འཁོར་དབང་ཆེན་ལ་བཅར་བའི་གི་ད་ཅིག་མི་འདས་གྲོངས་གྱུར་བའི་འདི་འདྲས་ཡང་ཆོས་ཞུ་བ་ག་ཚོད་བྱུང་ཡོད་ན། སྤྱིར་བཏང་ང་ཚོའི་གི་ཛ་དྲག་གི་སྡེ་ཚན་གྱི་ཐོག་ནས་ང་ཚོ་ད་རེས་ད་ཅིག་གྲོངས་ཡས་ཀྱི་ད་འདི་འདྲས་ཀྱི་ད་གནས་ཚུལ་གྲོངས་པ་ཁག་གསུམ་བྱུང་ཤག་དེ་གཅིག་དེ་ད་ལྟ་ཨ་རུ་ན་ཅལ་གྱི་ཁོངས་ཀྱི་ད་ལྟ་རྟ་དབང་དགོན་པ་ཁོངས་ཀྱི་གཅིག་རེད་ཤག་དེ་ནས་ཁ་སང་ཁེ་ཉིན་ཨ་ནི་ཡང་སེ་ར་སྨད་ཀྱི་སྐུ་ཞབས་ཅིག་འདུག་གྲོངས་པ་ཅིག་བྱུང་ཤག་ཨ་ནི་ཁ་སང་རང་ཡང་ཅིག་ལོ་ཏིས་རྒན་པ་ཅིག་ཨ་མ་ལགས་ཅིག་འདུག་གྲོངས་ཤག་དེ་འདྲའི་ཐོག་ནས་ད་ང་ཚོ་གི་ངོས་ནས་ཁོ་རང་ཚོ་ལ་ཡ་ཅིག་མཐུན་རྐྱེན་གང་དགོས་པ་དེ་ཆ་ཚང་ཅིག་ང་ཚོ་ཕུལ་བསྡད་ཡོད་ཞེས་ཞུ་ཡ་ཡིན་ལགས། ད་དེ་ནས་ད་ལྟ་རྣམ་པ་ཚོས་ཀྱི་རྩ་བའི་ད་ལྟ་གོང་ལ་གསུངས་སོང་། འཇིགས་མེད་ལགས་ཀྱིས་རྣམ་པ་ཚོས་ཀྱི་ད་ད་ལན་གྱི་དུས་དབང་འདི་དང་བསྟུན་བྱས་ད་ཅིག་ཆོས་ཞུ་བ་ཚོ་ལ་སྤྱི་ཚོགས་ཞབས་ཞུ་ཆེད་དུ་ཅིག་ལས་དོན་འདྲ་མིན་དགུ་ལ་དབྱེ་འདོད་གསུངས་སོང་བ། ད་མི་མང་འདུ་འཛོམས་ཕོན་ཆེན་པོ་ཞིག་བྱེད་བསྡད་ཡོད་རེད། ད་ལྟའི་ཆ་ལ་དུས་ཚོད་འདི་འདྲ་ཅིག་ལ་ད་ཅིག་སྤྱི་ཚོགས་ཞབས་ཞུ་གནང་ཡ་ལ་དམིགས་བསལ་ད་དཀའ་ངལ་གཙོ་གྲས་ཆེ་ཤོས་དེ་རྣམ་པ་ཚོ་གདོང་ལེན་གནང་དགོས་དེ་ག་རེ་ཆགས་བསྡད་ཡོད་ན། ལགས། སྤྱིར་བཏང་ད་ང་ཚོ་གྲ་སྒྲིག་དེ་ང་ཚོ་ཅིག་སྔོན་ནས་རང་ཅིག་ག་རེ་ཟེར་གྲ་སྒྲིག་ཨང་སང་བྱས་བྱས་བྱེད་དུས་ཙམ་པ་ལ་ཡ་ད་དམིགས་བསལ་གྱི་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཡ་འདི་འདྲ་གང་ཡང་མི་འདུག་ཡིན་པ་ནི་དཀའ་ངལ་ཆུང་ཆུང་འདི་འདྲ་ཅིག་རེ་ཟུང་རེ་ཟུང་འདི་འཕྲད་བསྡད་ཀྱི་འདུག་དེ་ང་ཚོ་ཡང་ཅིག་གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་བསྡད་ཀྱི་ཡོད། ཡིན་པ་ནི་ཅིག་དཀའ་ངལ་ཞེ་པོ་ཆེན་པོ་འདི་འདྲ་གང་ཡང་ད་ལྟ་བར་དུ་བྱུང་མ་སོང་། ད་ཅིག་ང་ཚོ་སེམས་ཁྲལ་བཟོ་རོགས་ཅིག་ད་ཅིག་གནམ་གཤིས་དང་འདི་འདྲའི་གི་སེམས་ཁྲལ་ཞིག་རེད། འདི་ནི་ད་གནམ་གཤིས་ནི་ད་ལྟ་བར་དུ་ཡག་པོ་སྟོན་ཡོད་རེད། ད་གཙོ་བོ་དེ་གཅིག་དེ་ད་རྒན་གོག་མང་པོ་ཅིག་བྱས། དེ་ནས་ཅིག་ལོ་ཆུང་བ་མང་པོ་ཅིག་ཡོང་དུས་ཙམ་པ་ཁོ་རང་ཚོ་ཁ་བྲལ་བ་དང་བརླག་པ་དང་དེ་འདྲའི་ཡིན་པ་ཡིན་དུས་ག་ལ་ཡ་ད་ང་ཚོ་ཅིག་ག་རེ་ཟེར་སར་ཆི་ཊིམ་རེད་བ། འཚོལ་ཡས་ཁ་ཅིག་ད་སྡེ་ཚན་ཡང་ཅིག་ང་ཚོ་གསར་པ་ཅིག་བཙུགས་བྱས། ཨ་ནི་ཅིག་མི་དངོས་སུ་རང་ད་ཐང་ལ་བབས་བྱས་ཨ་ནི་འཚོལ་ག་འགྲོ་ཡས་ཀྱི་དེ་འདྲའི་གི་ང་ཚོ་ཅིག་ད་སྡེ་ཚན་ཟེར་ནས་མི་འདུག་ད་ཅིག་ཡང་ཅིག་ལས་གཞི་གསར་པ་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་ཚོ་ཆེ་དེ་འདྲའི་གི་ཐོག་ནས་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། གནས་སྟངས་གཟིགས་ཀྱི་གཟིགས་ཀྱི་ཡང་གདོང་ལེན་བྱེད་དགོས་ཡ་འདི་ཆགས་བསྡད་ཀྱི་འདུག་བ་ལོ། ད་ལྟ་བར་དུ་ལ་ཡང་ང་ཚོ་གི་ད་ཁ་བྲལ་བ་དང་བརླག་པ་དང་དེ་འདྲ་ཅིག་ཆ་ཚང་ཅིག་ང་ཚོ་གི་རྙེད་ཐུབ་ཀྱི་ཡོད་ཟེར་ཞིག་ཞུ་ཡ་ཡིན། དེ་བྱེད་དུས་ཙམ་པ་ང་ཚོ་ངོས་ནས་ཡིན་པ་ནས་ཏིས་ད་ཅིག་དངོས་གནས་རང་ད་རིང་མི་མང་ལ་ཕན་ཐོགས་ཡ་གི་ད་ད་ག་ནང་བཞིན་ང་རང་ཚོ་དང་བླངས་ཚོ་གི་ཡིན་པ་ནས་ཨ་ནི་སོ་སོ་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་ཡོད་བསམ་པ་ཅིག་དེ་དྲན་ཡ་དེ་འདི་གི་འདི་འདྲ་ཡིན་པའི་རྒྱུ་མཚན་གྱི་ཆགས་བསྡད་ཀྱི་འདུག་བ་ལོ། ནས་ད་དེ་ནི་དྲི་བ་ཐ་མ་འགྲོ་བཞིན་རྣམ་པ་ཚོས་ཀྱི་ད་ལན་གྱི་ད་སྤྱི་ཚོགས་ཞབས་ཞུའི་གི་ལས་དོན་འདིའི་ཆེད་དུ་ཁྱོན་ད་ཅིག་དང་བླངས་ནི་ག་ཚོད་ཅིག་དེ་བཅར་བསྡད་ན། ལོ་ཁྱོན་བསྡོམས་བྱས་ད་ང་ཚོ་དང་བླངས་དང་ལས་བྱེད་དང་ཚང་མ་བསྡོམས་བྱས་250ཆགས་བསྡད་ཀྱི་ཡོད། ནི་ཁོ་རང་ཚོ་ཡིན་པ་ནས་ད་མང་ཆེ་གཞོན་སྐྱེས་ཆགས་བསྡད་ཀྱི་འདུག་མཐོ་རིམ་སློབ་གྲྭ་འགྲོ་མཁན་ཆགས་བསྡད་ཀྱི་འདུག་ཡང་གཞིས་ཆགས་ཁག་ལ་ཡ་ད་ང་ཚོ་གཞོན་སྐྱེས་ཚོ་ཡོད་ར་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན་ལོ། ད་རང་ཡིན། ཐུགས་རྗེ་གནང་ཅིག་ཐུགས་རྗེ་ཆེ།